གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དོན་གནད་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་8པའི་ཚེས་30དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཉེ་ཆར་༸གོང་ས་མཆོག་མཇལ་ཆེད་བོད་མི་རྣམས་ལ་ཐུགས་སྐུལ་ཞིག་གནང་བའི་སྐོར། ས་གནས་འགོ་འཛིན་རྣམས་ཀྱི་ནུས་པ་གོང་འཕེལ་གཏོང་ཕྱོགས་ཀྱི་ཟབ་སྦྱོང་གནང་བའི་སྐོར་དང་། རྩིས་ཞིབ་སྤྱི་ཁྱབ་པ་དང་བཙན་བྱོལ་བོད་མི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་བཅས་བསྐོ་གཞག་གནང་བའི་སྐོར། བྱིས་པ་དང་བུད་མེད་ལ་རྒོལ་བའི་ནག་ཉེས་ཁྲིམས་ཡིག་སྐོར་གྱི་བགྲོ་གླེང་ཚོགས་འདུ་འགོ་འཛུགས་གནང་བའི་སྐོར་དང་། རྒྱ་གཞུང་གིས་དམར་ཤོག་གི་བསམ་བློ་དྲིལ་བསྒྲགས་ཆེད་རྒྱ་ཡིག་གི་སློབ་དེབ་གསར་པ་ཁག་ཅིག་འགྲེམས་སྤེལ་བྱེད་འཆར་ཡོད་པའི་སྐོར། རྒྱ་གཞུང་གིས་བོད་མིའི་འདོད་མོས་མེད་པའི་འཛུགས་སྐྲུན་ལ་ཨ་རིའི་བོད་དོན་འབྲེལ་མཐུད་པས་སྐྱོན་བརྗོད་གནང་བའི་སྐོར་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚན་པས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དང་བོད་དང་ཡུ་གུར། ཧོང་ཀོང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་བསྐྱར་ཞིབ་དགོས་པར་བརྗོད་པའི་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། ཁྱེད་རྣམས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། ཟླ་འདིའི་ཚེས་28ཉིན་༸གོང་ས་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་ཀང་ར་རྫོང་གི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་པ་དང་། གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ། དེ་མཚུངས་བཀའ་བློན། ས་གནས་ཀྱི་ཚོགས་གཙོ་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་དད་ལྡན་སེར་སྐྱ་མི་མང་བརྒྱ་ཕྲག་མང་པོས་ཕེབས་བསུ་ཞུས་སོང་། དེ་ཡང་གནམ་ཐང་ནས་མགོན་པོ་གང་ཉིད་ཆིབས་འཁོར་ནང་བཞུགས་སྒར་ཕོ་བྲང་དུ་ཆིབས་བསྒྱུར་གནང་སྐབས། ཕེབས་ལམ་གཡས་གཡོན་དུ་སློབ་ཕྲུག་དང་དགེ་འདུན་པ། མི་མང་བརྒྱ་ཕྲག་མང་པོའི་ལག་ཏུ་ཁ་བཏགས་དང་མེ་ཏོག་བདུག་སྤོས་སོགས་འཛིན་ཞིང་བང་བསྒྲིགས་ཏེ་ཕེབས་བསུ་ཞུས་པ་དང་། ཕོ་བྲང་གི་རྒྱལ་སྒོར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་ནས་སྤོས་སྣེ་མདུན་བསུ་དང་ཕྱི་དྲིལ་དང་ཤེས་རིག་བཀའ་བློན་སོགས་ཀྱི་ཕེབས་བསུ་དང་བཅས་གཟིམ་ཆུང་དུ་ཞབས་སོར་བདེ་བར་འཁོད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་ཞབས་པུས་སྨན་བཅོས་ལེགས་པར་གྲུབ་རྗེས། ཨ་རི་དང་སུད་སི་བཅས་སུ་དད་ལྡན་ཁྲི་ཚོ་མང་པོས་ཆོས་འབྲེལ་གནང་ཞིང་། དད་ལྡན་རྣམས་ཀྱིས་ཀྱང་མགོན་པོ་གང་ཉིད་ལ་བརྟན་བཞུགས་བསྟར་འབུལ་ཞུས་པ་སོགས་རྒྱ་ཆེ་བའི་སྐུའི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། ཕྱི་ཚེས་26ཉིན་རྒྱ་གར་དུ་ཆིབས་བསྒྱུར་བསྐྱངས་པ་དང་། ཕྱི་ཚེས་28ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་སོང་། ཟླ་འདིའི་ཕྱི་ཚེས་29རྒྱ་གར་གྱི་ཞོགས་པར་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཉེ་ཆར་སུད་སི་༸གོང་ས་མཆོག་མཇལ་བའི་ཐུགས་ཚོར་དང་འབྲེལ་ཏེ་ཐུགས་ཁུར་གནང་བའི་ཡི་གེ་ཞིག་རྒྱལ་དབང་ཀརྨ་པའི་ངོ་དེབ་ཐོག་བཀོད་འདུག། དེའི་ནང་དུ་ཉེ་ལམ་སུད་སི་གྲོང་ཁྱེར་ཛུ་རིག་ཏུ་རྒྱལ་དབང་ཀརྨ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་སྐབས། ཁོང་གི་ཐུགས་ལ་དགའ་སྐྱོ་ཟུང་འབྲེལ་གྱི་ཉམས་སྣང་བྱུང་ཡོད་པ་དང་། ནམ་རྒྱུན་བརྙན་འཕྲིན་སོགས་ནས་མཇལ་བ་དང་མི་འདྲ་བར། ད་རེས་ཞལ་གྱི་དཀྱིལ་འཁོར་དངོས་སུ་མཇལ་སྐབས་སྐུ་བགྲེས་ཉམས་ཆེ་ཞིང་། ཐ་ན་ཞལ་འཕྲོས་མཛད་དུས་ཀྱང་གསུང་ཤུགས་ཞན་པ་སོགས་སྔར་དང་གཏན་ནས་མི་འདྲ་བའི་བློས་མི་བཟོད་པ་ཆེན་པོ་བྱུང་སྐོར། དེ་བཞིན་༸གོང་ས་མཆོག་གི་སྐུ་གསུང་ཐུགས་ཀྱི་གཟུངས་ཐོབ་ཡོད་ཚད་ངེད་ཅག་གི་དོན་དུ་བཏང་ནས། ད་ལྟ་སྐུ་ལུས་ཉམ་ཆུང་བ་འདི་ལྟ་བུ་ཞིག་གྱུར་པ་དེ། ཡིད་ལ་དུང་བ་དང་བཀའ་དྲིན་དྲན་པའི་བསམ་པ་གཉིས་ཕན་ཚུན་དྲན་པ་བཞིན་དུ་སྐྱེ་བ་ཞིག་བྱུང་བ་སོགས་བཀོད་འདུག་པ་དང་། གཞན་ཡང་སྐུའི་འཕྲོད་བཞེས་གནང་རྒྱུ་ལས་ལྷག་པའི་དོན་ཆེན་ཞིག་མེད་པ་དེར། རང་གཞན་ཚང་མས་བསམ་ཤེས་དང་དོ་ཁུར་དགོས་པ། སྐུ་ཡི་ཐུགས་ཀྱི་དགོངས་བཞེད་འཕྲལ་དུ་འགྲུབ་དགོས་པ་དང་། དེར་ཕྱི་བཤོལ་དང་ལྷོད་གཡེང་བྱེད་པའི་དུས་ཚོད་མེད་པ། མགོན་པོ་གང་ཉིད་སྐུ་འཚོ་ཞིང་གཞེས་པ་འདིའི་རིང་ལ་ཕ་ཡུལ་གངས་ཅན་གྱི་ལྗོངས་སུ་ཆིབས་ཞལ་བསྒྱུར་ཐུབ་ན། གཞིས་ལུས་བོད་མི་ཤི་གསོན་ཐམས་ཅད་ཀྱི་རེ་བ་རྫོགས་ཤིང་། བླ་མའི་ཐུགས་དགོངས་འགྲུབ་པ་ཞིག་ཡོང་བས། བོད་མི་ཚང་མས་ཆེ་བཞག་ཆུང་བསྐྱུར་གྱི་གཙོ་བོ་བླ་མ་ཡིད་བཞིན་གྱི་ནོར་བུ་འདི་ལྟ་བུ་ཡོད་པ་ཐུགས་ལ་བཞག་ནས། བསྟན་པའི་སྤྱི་དོན་དང་བོད་མི་བདེ་དོན་ལ་གདུང་ཤུགས་ཆེར་བསྐྱེད་དགོས་པ་ཐུགས་སྐུལ་གནང་འདུག། ཕྱི་ཟླ་8པའི་ཚེས་26ནས་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱིས་ནུས་པ་གོང་འཕེལ་གཏོང་ཕྱོགས་ཀྱི་ཟབ་སྦྱོང་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨེ་ཤི་ཡ་གསོལ་མགྲོན་ཁང་དུ་ཚོགས་གནང་འདུག། ཚོགས་འདུ་དབུ་འབྱེད་ཀྱི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་དྲུང་ཆེ། རྡ་ས་གནས་འཁོད་ཨ་རིའི་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་གི་འགན་འཛིན་གཞོན་པ། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དང་དྲུང་པ་ཁག་ཅིག། དེ་བཞིན་ལྷོ་སྤྱི། སིམ་སྤྱི། བྱང་ཤར་སྤྱི་ཁྱབ་པ། ལ་སྤྱི་ལས་ཚབ། ས་གནས་ཁག་ནས་ཕེབས་པའི་ས་གནས་འགོ་འཛིན་རྣམ་པ་དང་ས་གནས་འགོ་འཛིན་ལས་ཚབ་ལས་དྲུང་བཅས་འཛོམས་གནང་ཡོད་འདུག། ཐེངས་འདིའི་ཟབ་སྦྱོང་དེ་བཞིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་ཨ་རི་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་གིས་ཟུང་འབྲེལ་ཐོག་གོ་སྒྲིག་ཞུས་པ་ཞིག་ཡིན་འདུག་ཅིང་། ཐེངས་འདིའི་ཟབ་སྦྱོང་དེ་བཞིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་ཨ་རི་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་ཟུང་འབྲེལ་ཐོག་གོ་སྒྲིག་ཞུས་པ་ཞིག་ཡིན་འདུག་ཅིང་། དེའི་དམིགས་ཡུལ་ནི་ས་གནས་འགོ་འཛིན་གསར་པ་རྣམས་ལ་ཁྲིམས་སྒྲིག་ངོ་སྤྲོད་གནང་རྒྱུ་གལ་གནད་ཆེན་པོ་ཡིན་པ་དང་། དེ་ལྟར་ཁྲིམས་སྒྲིག་ལ་གོ་རྟོགས་ཡག་པོ་ཡོད་ན། ས་གནས་སུ་ལས་དོན་སྤེལ་རྒྱུ་དང་དབུས་ནང་སྲིད་ལས་ཁུངས་སུ་ལས་གཞི་འཆར་འབུལ་ཞུ་ཕྱོགས་སོགས་ལ་ཕན་ཐོགས་ཡོད་པ་ཡིན་འདུག། ཐེངས་འདིའི་ཟབ་སྦྱོང་ནང་དུ་ནང་སྲིད་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་ལས་ཚབ་དང་བཅས་པ་40ལྷག་མཉམ་ཞུགས་གནང་ཡོད་འདུག། ཕྱི་ཚེས་26ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་162པའི་ཐོག་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་9པའི་དོན་ཚན་101གི་ནང་གསེས་དང་པོ་དང་གཉིས་པའི་དགོངས་དོན་བཞིན། བཀའ་ཟུར་ཀརྨ་ཡེ་ཤེས་སྤྱི་འཐུས་རྒྱུན་ལས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་། དེ་བཞིན་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་10པའི་དོན་ཚན་107གྱི་ནང་གསེས་ཀ་དང་ཁའི་དགོངས་དོན་བཞིན། བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལྷག་པ་རྒྱལ་མཚན་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་སོགས། རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་རྩིས་ཞིབ་པ་བཅས་བསྐོ་གཞག་གནང་བ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་གསལ་བསྒྲགས་གནང་འདུག། ཟླ་འདིའི་ཚེས་29ཉིན་བོད་མི་ཁྲིམས་ལུགས་རིག་པ་བའི་ཚོགས་གཙོ་གོ་སྒྲིག་འོག་རྡ་སའི་ཉེ་འགྲམ་དུ་ཡོད་པའི་Imperial Heights ཞེས་པའི་གསོལ་མགྲོན་ཁང་དུ་ནག་ཉེས་དང་འབྲེལ་བའི་རྒྱ་གར་གྱི་ཁྲིམས་ཡིག་དང་ཁྲིམས་གཅོད་ལམ་ལུགས། བྱིས་པ་དང་བུད་མེད་ལ་རྒོལ་བའི་ནག་ཉེས་ཁྲིམས་ཡིག་སྐོར་གྱི་བགྲོ་གླེང་ཚོགས་འདུ་ཞིག་འགོ་འཛུགས་གནང་སོང་། ཐེངས་འདིའི་བགྲོ་གླེང་ཚོགས་འདུ་ཐོག་རྒྱ་གར་བྱང་ཤར་དང་བྱང་ཁུལ་གྱི་ས་གནས་འགན་འཛིན་གྲངས་25མཉམ་ཞུགས་གནང་འདུག་པ་དང་། དེའི་དམིགས་ཡུལ་ནི་ཁྲིམས་ལུགས་གོ་རྟོགས་མེད་པའི་དབང་གིས་མི་མང་ལ་དཀའ་ངལ་མང་བ་འཕྲད་ཀྱི་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། གཞིས་ཆགས་ཁག་ལ་མཚོན་ན་ཁྲིམས་དང་འབྲེལ་བའི་དཀའ་ངལ་འཕྲད་སྐབས་དང་པོ་གཏུག་ས་དེ་ས་གནས་འགོ་འཛིན་ཆགས་ཀྱི་ཡོད་པ་དང་། གལ་སྲིད་ས་གནས་འགོ་འཛིན་ཚོ་ལ་ཁྲིམས་ལུགས་ཀྱི་གོ་རྟོགས་མེད་ཚེ། ས་གནས་མི་མང་ལ་འགྲོ་སྟངས་འགྲོ་ལུགས་ཀྱི་ལམ་སྟོན་བྱེད་ཐུབ་ཀྱི་མེད་པར་བརྟེན། ས་གནས་འགན་འཛིན་ཚོ་ལ་ཁྲིམས་ལུགས་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་མཐོང་ནས་བགྲོ་གླེང་ཚོགས་འདུ་དེ་གོ་སྒྲིག་བྱས་པ་ཞིག་ཡིན་འདུག་པ་དང་། ལོ་རྗེས་མར་རྒྱ་གར་ལྷོ་ཕྱོགས་སུ་གོ་སྒྲིག་བྱེད་རྒྱུ་ཡིན་འདུག། ཟླ་འདིའི་ཚེས་28ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་གཞུང་གིས་དམར་ཤོག་ཚོགས་པའི་བསམ་བློ་དྲིལ་བསྒྲགས་དང་སྟངས་འཛིན་བྱེད་ཤུགས་ཆེ་རུ་གཏོང་ཆེད། ཞི་ཅིན་ཕིང་གི་ཆབ་སྲིད་བསམ་བློ་ཡོད་པའི་ལོ་རྒྱུས་དང་རྒྱ་ཡིག་གི་ཀློག་དེབ་གསར་པ་ཁག་ཅིག་རྒྱལ་ཡོངས་སུ་འགྲེམས་སྤེལ་བྱེད་རྒྱུའི་གནས་ཚུལ་འཁོད་འདུག། དེ་ཡང་རྒྱ་གཞུང་གིས་དམར་ཤོག་ཚོགས་པའི་བསམ་བློ་དྲིལ་བསྒྲགས་དང་སྟངས་འཛིན་བྱེད་ཤུགས་ཆེ་རུ་གཏོང་ཆེད། རྒྱ་ཡིག་དང་ལོ་རྒྱུས། བཟང་སྤྱོད་དང་ཁྲིམས་ལུགས་བཅས་ཀྱི་ཀློག་དེབ་གསར་པ་ཁག་ཅིག་པར་སྐྲུན་བྱས་ཤིང་། བདུན་ཕྲག་རྗེས་མའི་ནང་སྟོན་ཁའི་སློབ་དུས་འགོ་འཛུགས་བྱེད་པའི་སྐབས་སུ། སློབ་དེབ་གསར་པ་དེ་དག་སློབ་ཆུང་དང་སློབ་འབྲིང་གི་སློབ་མ་ཚོར་སྤྲད་རྒྱུ་རེད་འདུག། སློབ་དེབ་གསར་པའི་ནང་བརྗོད་གཞི་གཙོ་བོ་ཁག་ནི། སྲིད་འཛིན་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་བསམ་བློ་དང་། རྒྱ་གཞུང་གི་སྲོལ་རྒྱུན་རིག་གནས། རྒྱལ་ཁབ་བདེ་འཇགས་ཀྱི་གནད་དོན་སོགས་ཆགས་ཡོད་འདུག། རྒྱ་གཞུང་གིས་སློབ་མ་ཚོ་ལ་འགྲེམས་སྤེལ་བྱེད་འཆར་ཡོད་པའི་ལོ་རྒྱུས་ཀྱི་ཀློག་དེབ་གསར་པའི་ནང་དུ། ཕྱི་ལོ་1962ལོར་རྒྱ་དཀར་ནག་བར་གྱི་དམག་འཁྲུག་གི་སྐོར་དང་། ཕྱི་ལོ་1979རྒྱ་ནག་གིས་ཝེད་ནམ་ལ་དམག་རོགས་བྱས་པའི་གནས་ཚུལ། དེ་བཞིན་རྒྱ་ནག་གི་འཕྲུལ་རིག་འཕེལ་རྒྱས་སོགས་ཀྱི་གནས་ཚུལ་ཁག་ཅིག་འཁོད་ཡོད་འདུག། ཀློག་དེབ་གསར་པ་དེ་དག་དུས་སྒྲིག་བྱས་པར་ལོ་གཉིས་འགོར་ཡོད་འདུག་ལ། རྒྱ་ནག་རྒྱལ་ཡོངས་སུ་འགྲེམས་སྤེལ་མ་བྱས་གོང་སློབ་གྲྭ་ཁག་550ལྷག་གི་ནང་དུ་དགེ་རྒན་2000ཙམ་གྱིས་སློབ་ཕྲུག་གྲངས་འབུམ་གཅིག་ལྷག་ལ་ཚོད་ལྟའི་སློབ་ཁྲིད་བྱས་ཡོད་འདུག། ཟླ་འདིའི་ཚེས་26ཉིན་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། འཛམ་གླིང་ཆུ་ཡི་གཟའ་འཁོར་ཞེས་པའི་ཚོགས་འདུ་ཐོག་ཨ་རི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པས་བོད་ཀྱི་ཁོར་ཡུག་གི་གལ་གནད་གླེང་བའི་ཐོག་རྒྱ་གཞུང་གིས་བོད་མི་ཚོའི་འདོད་མོས་མེད་པ་ལ་མ་ལྟོས་པར། བོད་ནང་འཛུགས་སྐྲུན་གྱི་ལས་གཞི་སྤེལ་བཞིན་པ་ནི་ནོར་འཁྲུལ་ཡིན་པ་དང་། དེའི་འཁྱགས་རོམ་རྣམས་བཞུས་ཏེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ནང་ས་གནས་ཀྱི་བོད་མི་ཚོའི་འཐུང་ཆུ་ཙམ་མིན་པར། ཆུའི་གཞུང་ངོགས་སུ་གནས་སྡོད་བྱེད་མཁན་བོད་མི་ཐེར་འབུམ་གཅིག་ཚེག་བརྒྱད་ལྷག་གི་འཐུང་ཆུ་ལ་དཀའ་ངལ་དང་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཐེབས་ཚུལ་སོགས་སྐྱོན་བརྗོད་ཆེན་པོ་བྱས་ཡོད་འདུག། ཚོགས་འདུ་དེ་ནི་ལོ་ལྟར་ཟླ་བ་8པའི་བདུན་ཕྲག་མཐའ་མའི་ནང་འཚོགས་སྲོལ་ཡོད་པ་ལྟར། ལོ་འདིའི་ཚོགས་འདུ་དེ་ནི་སུའེ་ཏན་གྱི་རྒྱལ་སར་ཡོད་པའི་སི་ཊོག་ཧོམ་རྒྱལ་སྤྱིའི་ཆུའི་བསྟི་གནས་ཁང་སི་ཝི་གི་གོ་སྒྲིག་འོག་ཟླ་འདིའི་ཚེས་25ནས་29བར་འཚོགས་བཞིན་ཡོད་འདུག། ཕྱི་ཚེས་27འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲ་ཚིགས་ཐོག་སྤེལ་བའི་གནས་ཚུལ་ལྟར་ན། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚན་པས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་བོད་དང་ཡུ་གུར། ཧོང་ཀོང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་བསྐྱར་ཞིབ་ཅིག་བྱས་འདུག་པ་དང་། བསྐྱར་ཞིབ་དེ་ནི་ཕྱི་ལོ་2022ཟླ་བ་8པའི་ཚེས་31ཉིན་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་བཏོན་པ་དག་ལག་བསྟར་བྱས་ཡོད་མེད་ཀྱི་སྐོར་བསྐྱར་ཞིབ་ཅིག་བྱས་ཡོད་འདུག། བསྐྱར་ཞིབ་དེ་ནི་ཕྱི་ལོ་2022ཟླ་བ་8པའི་ཚེས་31ཉིན་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་བཏོན་པ་དག་ལག་བསྟར་བྱས་ཡོད་མེད་སྐོར་གྱི་བསྐྱར་ཞིབ་ཅིག་ཡིན་འདུག། ལྷག་ཏུ་དྲག་སྤྱོད་འགོག་རྒོལ་གྱི་ཁྲིམས་ལུགས་དང་སྲིད་བྱུས། ནག་ཉེས་ཁྲིམས་ལུགས། མི་རིགས་དང་ཆོས་ལུགས། གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཤུགས་རྐྱེན་ཐེབས་པའི་སྲིད་བྱུས་ཀྱི་ནང་། ཡུ་གུར་རང་སྐྱོང་ལྗོངས་དང་བོད་རང་སྐྱོང་ལྗོངས་ཟེར་བའི་གནས་སྟངས་དང་། དེ་བཞིན་ཧོང་ཀོང་ནང་གི་རྒྱལ་ཁབ་བདེ་འཇགས་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་བཅས་ཚུད་ཡོད་པ་བརྗོད་འདུག། དམིགས་བསལ་འདི་ལོའི་ཕྱི་ཟླ་6པའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་ཞིག་རྒྱ་ནག་ནང་ལྟ་སྐོར་དུ་ཕྱིན་ནས་རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་རྣམས་དང་ལྷན་དུ་དྲག་སྤྱོད་པ་འགོག་རྒོལ་གྱི་ཁྲིམས་ལུགས་དང་། ནག་ཉེས་ཁྲིམས་ལུགས་སོགས་ཀྱི་སྐོར་གྲོས་བསྡུར་བྱུང་ཡོད་ཅིང་། དམིགས་བསལ་ཡུ་གུར་ས་ཁུལ་ནང་ཧ་ཅང་གི་རྩོད་གཞི་ཅན་གྱི་ཁྲིམས་ལུགས་མང་པོ་ཞིག་ལག་བསྟར་བྱེད་ཀྱི་ཡོད་པ་དག་ལ་བསྐྱར་ཞིབ་ངེས་པར་དུ་དགོས་པའི་འབོད་སྐུལ་ཞུས་ཡོད་པའི་སྐོར་སོགས་བཀོད་འདུག། གཟིགས་མོ་བ་ལྷན་རྒྱས། བདུན་འདིའི་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།